ལོ་སར་གནམ་གང་གི་ཉི་གཞོན་ཤར་རིའི་ཕྲག་ནས་འཛུམ་ཞིང་། དེ་ཉིན་གཞིས་ཀའི་ཉེ་འཁོར་གང་ས་ནས་ལུག་མགོ་སྲེག་པའི་དྲི་ངད་དང་། ཁུ་ར་བཟོ་བའི་སྣུམ་དྲི་འཐུལ་ཞིང་། མི་རྣམས་འགྲམ་ཆུ་དབང་མེད་དུ་ལྡང་དུ་བཅུག་ལོ་སར་གནམ་གང་གི་ཉིན་མོའི་ཚ་ཚ་འུར་འུར་གྱི་གྲ་སྒྲིག་ཁྲོད། མཁའ་དབུགས་ཁྲོད་ནས་ཀྱང་ནམ་ཀུན་དང་མི་འདྲ་བའི་ཟས་རིགས་སྣ་ཚོགས་ཀྱི་དྲི་ཞིམ་འཐུལ་ཡོང་། གཞིས་ཀའི་ནང་ཟན་ཚོས་བྲེལ་འཚུབ་ཆེན་པོས་བྲེ་སོ་ཕྱེ་མར་དང་། གྲོ་མ་འབྲས་སིལ། ལོ་ཕུད། ཆང་ཕུད། ཁ་ཟས་ཁུར་ཁོ། སྨུག་ཐུང་། སོ་ལུག་སྤུན་ཏོག་མར་སྲེག་བཅས་ཀྱི་སྡེར་ཁ་བསྒྲིགས་པ་དང་། དེ་མིན་མར་ཚོན་ལས་ཉི་ཟླའི་གཟུགས་དབྱིབས་ཀྱིས་བརྒྱན་པའི་ལུག་མགོ་དང་། བྱ་ཕག་མར་གྲོ་རིས། མར་གྱི་གཡུང་དྲུང་རི་མོས་བརྒྱན་པའི་ཞིབ་ཐུལ་གྲུ་བཞི། ཚོགས་ཕུད་དང་མཆོད་ཡོན་སྣེ་ལྔ་བཅས་ཆ་སྒམ་དང་མཆོད་བཤམས་སྟེང་སྒྲིག་གཤོམ་བྱེད། ཕྱག་མཛོད་རབ་བརྟན་གྱིས་འཁོར་གཡོག་ཁག་ཅིག་ཁྲིད་དེ་སྒོ་དང་སྒེའུ་ཁུང་ལ་ཤམ་བུ་དང་སྒོ་ཡོལ་བརྗེ་བཞིན། བསོད་ཐུབ་པ་འཛོམས་པས་གཙོས་པའི་བུ་མོ་ཁག་ཅིག་གིས་ཁང་བའི་གདུང་མ་དང་རྩིག་ལྡེབས་ཀྱི་དུ་དྲེག་སྟེང་ཀ་རྟགས་དང་བཀྲ་ཤིས་རྟགས་བརྒྱད་ལ་སོགས་པའི་བཀྲ་ཤིས་པའི་རི་མོ་དང་། ཐབ་ཚང་གི་ཐབ་ཀྱི་ཐོག་ཏུ་ཀླུ་མོ་མཚོན་བྱེད་སྡིག་རིའི་གཟུགས་བཀོད་པ། གསོལ་དཔོན་ཚེ་རིང་གིས་སྒོ་ཕྱིའི་མདུན་དུ་ཚ་གུར་གྱི་གཡུང་དྲུང་རི་མོ་འབྲི་བཞིན་ཡོད། གཟིམ་ཤག་ནང་གསར་དུ་འབྱོར་བའི་ཆུང་བདག་གིས་ཚོམས་ཆེན་དང་གཟིམ་ཆུང་ཁག་ནང་ཁ་གདན་གསར་བ་འདིང་བཞིན་ཡོད། གནམ་གང་ཉིན་མོ་དེར་ནུབ་པའི་ལྕམ་བུ་ཁྲིད་དང་མེ་ཏོག་ལྷ་མཛེས། ཤར་བའི་ཡུམ་ཆེན་སྐུ་ཞབས་ལྷན་དུ་རྒྱལ་རྩེའི་ཆོས་རྒྱལ་རབ་བརྟན་ཀུན་བཟང་འཕགས་ཀྱིས་ཕྱག་འདེབས་གནང་བའི་རྒྱལ་རྩེ་དཔལ་འཁོར་ཆོས་སྡེའི་མཆོད་ཁང་དུ་བསྐྱོད། ཁོ་ཚོ་རྒྱ་གར་གྱི་པཎྜི་ཏ་ཆེན་མོ་ཤཱ་རིའི་པུ་ཏྲ་དེ་ཉིད་རྒྱ་ནག་རྒྱལ་པོ་ཏཱ་ཞིན་གྱིས་སྤྱན་དྲངས་སྐབས། ལྕང་རར་ཟླ་བ་གཉིས་བཞུགས་པའི་བར་ལ་རབ་གནས་མཛད་པར་གྲགས་པའི་རྒྱ་མཁར་རྩེའི་མདུན་གྱི་མྱང་ཆུའི་སྟེང་གི་ཟམ་མིག་དྲུག་དང་ལྡན་པའི་ཟམ་ཆེན་སྟེང་ནས་བསྐྱོད། ཟམ་པའི་སྟེང་རྒྱལ་རྩེའི་ཕྱོགས་སུ་མཆོད་མཇལ་ལ་འགྲོ་མི་རྒྱུན་མི་ཆད་ཅིང་། ཟམ་པའི་དབུས་ན་བྱང་ཆུབ་ཆེན་པོའི་མཆོད་རྟེན་ཁྲི་ལམ་ཅན་དུ་བཞུགས་པའི་ནང་ན་དཀྱིལ་འཁོར་ཆེན་པོ་དགུ་ཡོད་ཅིང་། ལོགས་རྣམས་ལ་སངས་རྒྱས་བྱང་སེམས་ཀྱི་སྐུ་བྲིས་ཡོད། ནུབ་པའི་ལྕམ་གྱིས་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་དེ་དག་མཇལ་བ་དང་། སྐྲ་ཡི་ལྕང་ལོ་700་སྤྲོད་ནས་ལག་གི་ཐལ་མོ་སྦྱར་ཞིང་། སྐྱབས་སུ་མཆི། ཞེས་གསོལ་བ་རྩེ་གཅིག་ཏུ་བཏབ། ལྕམ་སྐུ་ཞབས། དེ་རིང་ང་ཚོ་མགྱོགས་ཙམ་ཕྱིན་ན་མ་གཏོགས་ལྷོ་བ་གཞིས་ཀའི་ལྕམ་སྐུ་ཞབས་ཀྱིས་ང་ཚོར་སྒུག་ནས་བསྡད་ཡོད་རེད། ཅེས་ཡུམ་ཆེན་གྱིས་དེ་ལྟར་བརྗོད་པ་དང་། མཐར་ཁོང་གི་གཡོན་དུ་ཡོད་པའི་མེ་ཏོག་ལྷ་མཛེས་ལ་བལྟས་ནས་དགའ་ནན་གྱི་ངང་། ཏོག་ཙམ་ནས་ལྷོ་བའི་ལྕམ་སྐུ་ཞབས་དང་སྲས་སྐུ་ཞབས་ལ་མཇལ་སྐབས་གུས་ཞབས་ཤེས་པ་ཞིག་དགོས། ཞེས་སྨྲས། ཁོ་ཚོ་རྒྱལ་རྩེའི་ཇོ་བོ་དང་སྒྲོལ་མ་གསུང་འབྱོན་སོགས་རྟེན་རྣམས་ལ་མཆོད་མཇལ་གྲུབ་རྗེས། བཀྲ་ཤིས་ཁང་གསར་གྱི་གཟིམ་ཆུང་དུ་སོང་བ་དང་། གཟིམ་ཆུང་གི་ཡབ་ཤུལ་དུ་གླིང་སྟོད་གཞིས་ཀའི་སྐུ་ངོ་དང་ལྕམ། དེ་མིན་ཁྲ་རང་གི་ལྕམ། མདོ་སྡེ་གཞིས་ཀའི་ཡུམ་ཆེན་དང་ལྕམ་ཆུང་སོགས་ཡོད་ཅིང་། ཁོང་རྣམས་མཆོད་མཇལ་གྲུབ་རྗེས་དེ་གར་སྐུ་ངལ་གསོ་བ་དང་གསོལ་ཇ་ཞུ་ཞིང་། གཞིས་ཀ་ཕན་ཚུན་བར་གསུང་མོལ་གནང་ནས་བཞུགས། ནམ་ཀུན་དེ་གར་སྐྱིད་སྡུག་གི་ཆོ་ག་འདྲ་མིན་སྤེལ་གྱིན་ཡོད། ནུབ་པའི་ལྕམ་ཁོ་ཚོ་གཟིམ་ཆུང་གི་ནང་འཛུལ་བ་དང་། དགའ་བཞི་བའི་ལྕམ་གྱིས་ཤར་དུ་ཆུ་སྣ་འཛོམས་པས་ཀླུ་རྣམས་དགའ། ལྷོ་རུ་ཤིང་སྣ་འཛོམས་པས་བྱ་རྣམས་དགའ། ནུབ་ཏུ་འབྲུ་སྣ་འཛོམས་པས་མི་རྣམས་དགའ། བྱང་དུ་རྩྭ་སྣ་འཛོམས་པས་ཕྱུགས་རྣམས་དགའ། ཞེས་ཞལ་ཤོབ་དང་སྦྲགས་དགའ་བཞི་ལ་ཆེ་བསྟོད་བྱེད་བཞིན་པའི་སྒང་རེད། ཤར་བའི་ཡུམ་ཆེན་སྐུ་ཞབས་ཕྱག་ཕེབས་གནང་བྱུང་། ལྷོ་བའི་ལྕམ་གྱིས་ཐོག་མར་དེ་ལྟར་བརྗོད་ཅིང་། མི་ཚོས་མེ་ཏོག་ལྷ་མཛེས་ལ་ལྟ་ཞིང་ཤབ་ཤུབ་ཀྱི་ངང་ཅི་ཞིག་བརྗོད་པས། མེ་ཏོག་ལྷ་མཛེས་ཀྱི་གདོང་ལ་ཚ་ལམ་ལམ་བྱས་ཤིང་། དེ་ནི་ཁོ་ཚོས་རྫ་ཕྲེང་གི་ཇག་པ་ཞིག་དང་འགམ་མཐུན་བྱས་པའི་ཤར་བའི་སྲས་མོ་སྐུ་ཞབས་དེ་རེད་ཅེས་བརྗོད་བཞིན་ཡོད་པ་དེ་ཁོ་མོའི་རྣ་བར་ཐོས། ཁོ་མོས་མགོ་བོ་དུད་ཅིང་། དེ་མུར་རྩི་ཁུང་ཞིག་གི་ནང་འཛུལ་རྒྱུ་བྱུང་ན་སྙམ། གཡོག་མོ་ཞིག་གིས་ཁོ་ཚོ་ལ་གསོལ་ཇ་བཀྱགས་པ་དང་སྦྲགས། ཡུམ་ཆེན་དང་ནུབ་པའི་ལྕམ་གཉིས་ལྷོ་བ་གཞིས་ཀའི་ལྕམ་གྱི་ཁ་སྤྲོད་དུ་བསྡད། མེ་ཏོག་ལྷ་མཛེས་ཀྱང་ནུབ་པའི་ལྕམ་གྱི་འགྲམ་དུ་བསྡད། ཚོམས་ཆེན་གྱི་ནང་ནས་གླིང་བུ་དང་དབྱངས་ཆེན་སོགས་ནང་མ་སྟོད་གཞས་སྤྲོ་གཏོང་གི་སྒྲ་ཐོས་རྒྱུ་ཡོད་ཅིང་། དེ་གར་ཁོ་ཚོ་ནང་མ་སྐྱིད་སྡུག་ཁག་ཅིག་འཛོམས་པ་ཤེས་ཐུབ། ལྷོ་བ་གཞིས་ཀའི་ལྕམ་གྱིས་མགོ་བོ་ལྕོག་ལྕོག་ངང་མེ་ཏོག་ལྷ་མཛེས་ཀྱི་མགོ་ནས་མཇུག་བར་ཞིབ་ལྟ་ཞིག་བྱས་རྗེས། སྲས་མོ་སྐུ་ཞབས་དངོས་གནས་མཛེས་པོ་དང་ངོ་ཚ་སྨིན་པོ་ཞིག་འདུག་ཅེས་བརྗོད། ཤར་བའི་ཡུམ་ཆེན་གྱིས་ཀྱང་མགོ་བོ་ལྕོག་ལྕོག་བྱེད་བཞིན་ཡུམ་ཆེན་བཀའ་གནང་རིང་། ད་ཆ་ལོ་ན་ཆུང་ཆུང་སོང་ཙང་གནས་ལུགས་མང་བོ་ཤེས་ཀྱི་མེད་ཅེས་བརྗོད། བཀའ་མོལ་དེའི་ཁྲོད་ནས་མེ་ཏོག་ལྷ་མཛེས་སྐོར་གྱི་སྐད་ཆ་འདྲ་མིན་དེ་དག་དག་འབུལ་བྱེད་པ་དང་མཚུངས། ཨོ། བྱས་ན་སྲས་མོ་སྐུ་ཞབས་འདི་ལོ་དགུང་ལོ་ག་ཚོད་ལ་ཕེབས་ཀྱིན་ཡོད་དམ། ལྷོ་བའི་ལྕམ་གྱིས་སླར་ཡང་དེ་ལྟར་དྲིས། ལོ་16ལ་སླེབས་ཀྱིན་ཡོད། ཡུམ་ཆེན་གྱིས་དེ་ལྟར་བཤད། ལྷོ་བའི་ལྕམ་གྱིས། བྱས་ན་ གོར་མག་ཞིག་བཞེས་པའམ་ཡང་ན་བག་མར་འགྲོ་རན་པ་རེད་ཅེས་བཤད། ལྷོ་བའི་ལྕམ་གྱིས་ནུབ་པའི་ལྕམ་གྱི་གདོང་ལ་ལྟ་བཞིན་སླར་ཤར་བའི་ཡུམ་ཆེན་ལ་ཕྱོགས་ཏེ། ཁོང་སུ་རེད་དམ་ཞེས་དྲིས། ཁོང་ནུབ་པ་ཞིག་གི་ལྕམ་སྐུ་ཞབས་རེད། ཨ་ལེ། ང་ནི་ཤར་བའི་ལྕམ་ཆུང་སྐུ་ཞབས་རེད་བསམ་བྱུང་། ལྕམ་སྐུ་ཞབས། གོ་ཐོས་ལ་ཁྱེད་རང་གིས་སྲས་སྐུ་ཞབས་ཡུན་རིང་བོ་མྱོང་བ་འདྲ། ད་ཆ་སློང་གཞི་ག་འདྲ་འདུག་གམ། ཅེས་སེམས་ཁུར་གྱི་ཚུལ་གྱིས་འདྲི་ཁུལ་བྱས། ལྕམ་སྐུ་ཞབས་ལ་ཞུ་རྒྱུར། དཀོན་མཆོག་གིས་གཟིགས་ནས་བུའི་ན་ཚ་ད་ཆ་དྲག་སྐྱེད་བྱུང་སོང་། དེ་རིང་མིན་ཤར་བའི་སྲས་མོ་མེ་ཏོག་ལྷ་མཛེས་ངེད་ནུབ་པའི་སྲས་ལ་བག་མར་སྟེར་རྒྱུའི་གཉེན་སློང་ཟིན་པ་རེད། གཉེན་སྟོན་སྐབས་ཁྱེད་རང་གཞུག་མར་ཕེབས་རོགས། ཞེས་བཤད་པ་དང་སྦྲགས་ཧ་ཅང་སྙིང་ཉེ་བའི་ཚུལ་གྱིས་མེ་ཏོག་ལྷ་མཛེས་ཀྱི་ལག་ནས་བཟུང་བ་དང་ཤར་བའི་ཡུམ་ཆེན་གྱི་གདོང་ལ་ཕྱོགས་པས། ཤར་བའི་ཡུམ་ཆེན་གྱིས་ལྷོ་བའི་ལྕམ་ལ་བལྟས་ནས་དགོད་འཚེར་འཚེར་བྱེད་པ་ལས་གཞན་པའི་ཡིན་མིན་གྱི་སྐད་ཆ་གང་ཡང་མ་བཤད། སྐབས་དེར་ལྷོ་བའི་ལྕམ་གྱི་གདོང་ནས་ཅུང་ཟད་ཐལ་སྐྱར་འགྱུར་ཞིང་། ཅོག་ཙེའི་སྟེང་གི་ཕྱེ་དཀར་དེ་ཡར་ལེན་ཁར་ཞལ་བཅད་དེ་ཐལ་ལང་ཞེས་ས་སྟེང་དུ་ཟགས། དེ་འཕྲལ་ཤར་བའི་ཡུམ་ཆེན་གྱིས་ལྷོ་བའི་ལྕམ་ལ་ཕྱོགས་ཏེ། ལྕམ་སྐུ་ཞབས། ཡིན་རྒྱུ་དེ་འདྲ་རེད། ཡིན་ནའི་ང་ཚོས་ས་རིས་མོ་རྟགས་བྱས་པ་ལས་ཁོ་གཉིས་བར་ཁ་མི་མཐུན་པ་དང་བདུན་ཟུར་ཁེལ་གྱིན་འདུག་ཅེས་བཤད། ནུབ་པའི་ལྕམ་གྱིས་དབུགས་རིང་ཞིག་འཐེན་ཏེ། ང་ཚོས་གླིང་པ་གསེར་གླིང་དགོན་དུ་རིན་པོ་ཆེའི་བཀའ་ལྟར་གཏོར་མཆོད་དང་རིམ་གྲོ་བྱས་ནས་བཟློག་ཐབས་བྱས་པ་ཡིན། གལ་སྲིད་ཤར་བ་ཞིག་གི་ནང་རྫ་འཕྲང་གི་ཇག་པ་གཡང་སྐྱབས་ཁོས་དོན་མེད་རྙོག་དྲ་བསླངས་མེད་ཚེ་གཉེན་སྟོན་དེ་ཕྱིར་འགྱངས་བྱས་མེད། མེ་ཏོག་ལྷ་མཛེས་སྔ་ས་ནས་ངེད་ནུབ་པ་ཞིག་གི་ལྕམ་ཆུང་སྐུ་ཞབས་ཆགས་ཚར་ཡོད། ཡིན་ནའི་འཕེན་ཚར་བའི་མདའ་དང་བཤད་ཚར་བའི་གཏམ་ལ་ལོག་ཤོག་ཟེར་བའི་དཔེ་མེད་པ་ལྟར། ངེད་གཞིས་ཀ་གཉིས་ཀྱིས་གཉེན་སྟོན་དེ་དུས་ཚོད་ཀྱི་སྔ་ཕྱི་མ་གཏོགས་བྱེད་རྒྱུ་ཡིན་ཞེས་བརྗོད། ཤར་བའི་ཡུམ་ཆེན་སྐུ་ཞབས་ཀྱི་གདོང་ལ་མཚམས་སྤྲིན་འཁྲིགས་པ་ལྟར་དམར་བོ་འགྱུར་ཞིང་། མི་འདོད་པའི་རྣམ་པ་ཞིག་ངང་ངམ་ཤུགས་ཀྱིས་མངོན་ཞིང་། སླར་བཅོས་མའི་འཛུམ་མདངས་ཤིག་བཏོན་ཏེ། གཉེན་སྟོན་ནི་མི་ཚེ་གཅིག་གི་དོན་ཆེན་ལ་ཐུག་ཙང་ཏན་ཏན་ཏིག་ཏིག་མ་བྱེད་ཀ་མེད་རེད། ཁ་རྒྱུན་དུ་ལོ་གསུམ་སྟོན་ཐོག་ཉོས་ན་ཉེས་པ་མིན། ཚེ་གང་གཏན་གྲོགས་ཉོས་ན་ཉེས་པ་ཡིན་ཞེས་པ་དཔེ་མེད་དམ་ཞེས་བཤད། ལྷོ་བའི་ལྕམ་གྱིས་མགོ་བོ་ལྕོག་ལྕོག་བྱེད་བཞིན། ལྕམ་སྐུ་ཞབས་ཀྱིས་གསུངས་པ་རང་རེད། ཕྲུ་གུའི་འགྲོ་སྟངས་བཟོ་རྒྱུ་དེ་ང་ཚོ་ཕ་མའི་འོས་འགན་ཡིན་པས། ཕྲུ་གུའི་མི་ཚེ་བདེ་སྐྱིད་ལ་བསམ་བློ་མ་བཏང་ན་ག་ལ་འགྲིག་ཅེས་བཤད། ནུབ་པའི་ལྕམ་བུ་ཁྲིད་ཀྱིས་དགོད་ཙམ་བྱས་ཏེ། ངེད་ནུབ་པ་གཞིས་ཀར་ཕུ་ན་རྟ་ནོར་ལུག་གསུམ་དང་མདའ་ན་ས་ཁང་ས་ཞིང་། ཁང་བའི་ནང་གདུགས་གསེར་དངུལ་ཟངས་ལྕགས་མི་ནོར་གཞན་ལ་སྨོན་མི་དགོས་པ་ཡོད་པས། མེ་ཏོག་ལྷ་མཛེས་ངེད་ནུབ་པ་གཞིས་ཀར་ཡོང་བ་དེ་ནི་ཁོ་མོར་རང་གི་ཚེ་སྔོན་མར་བསོད་ནམས་བསགས་པའི་རྟེན་འབྲེལ་རེད། ཅེས་བཤད་ནས་ཡིད་ཚིམ་པའི་ངང་དགོད། ལྷོ་བའི་ལྕམ་གྱིས་ཁོ་མོའི་རྣམ་འགྱུར་དེ་ལ་བལྟས་རྗེས་རེ་ཞིག་སྨྲ་བ་མེད་པར་ལུས་ཤིང་། ལག་ནང་གི་ཕྲེང་བ་དེ་ཤུགས་ཀྱིས་བསྒྲེངས། གོ་ཐོས་ལ་སྲས་སྐུ་ཞབས་མི་རིང་བར་རྩེ་ཡིག་ཚང་ལས་ཁུངས་སུ་གོ་གནས་འགན་བཞེས་ལ་ཕེབས་རྒྱུ་ཡིན་པ་འདྲ། ཤར་བའི་ཡུམ་ཆེན་གྱིས་གཞན་པའི་གཏམ་བརྗོད་རྒྱུ་མ་རྙེད་པར་དེ་ལྟར་བརྗོད། ལྷོ་བའི་ལྕམ་གྱིས་མགོ་བོ་ལྕོག་ལྕོག་བྱེད་བཞིན། རེད་ད། ཁ་རྒྱུན་ལ། བྱ་གཤོག་རྩེ་རྒྱས་དུས་གནམ་འཕང་གཅོད། གནམ་ཁ་བྱང་ཆེ་རུང་ཡ་མི་ང་། ཕོ་དར་མའི་དུས་ལ་རྒྱལ་ཁམས་འགྲིམ། གྱོད་ཁ་མཆུ་མང་ཡང་ཡ་མི་ང་ཞེས་བརྗོད་མེད་དམ། སྲས་སྐུ་ཞབས་ཁོང་ལ་པཎ་ཆེན་རིན་པོ་ཆེ་མཆོག་ནས་ཀྱང་གཟིགས་མཐོང་ཆེན་པོ་གནང་གི་ཡོད་རེད། ཁོ་མོས་དེ་ལྟར་བརྗོད་ཅིང་། མིག་ཟུང་ནུབ་པའི་ལྕམ་གྱི་གདོང་ལ་ཕྱོགས། དེ་རྗེས་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་བལྟས་ཏེ། བུ་མོ། མེ་ཏོག་ལྷ་མཛེས། གལ་སྲིད་ཁྱོད་རང་ལ་ཁོམ་པ་ཡོད་ན། ང་ཚོའི་སྲས་སྐུ་ཞབས་དང་མཉམ་དུ་ལྷ་སར་གནས་མཇལ་དང་སྦྲགས། སྤྲོ་གསེང་ལ་ཕེབས་ན་ཉེ་བོ་ཡོང་གི་རེད། ཅེས་བཤད། མེ་ཏོག་ལྷ་མཛེས་ཀྱིས་ནུབ་པའི་ལྕམ་དང་གཟིམ་ཤག་གི་ཨ་ཞེ་ཆེན་མོ། ལྷོ་བའི་ལྕམ་བཅས་ཀྱི་གདོང་ལ་ལྟ་ཙམ་གྱིས་སླར་མགོ་བོ་དུད་དེ་ནས། གཏམ་ལ་མཚོན་ཆ་མེད་ཀྱང་མི་སྙིང་དུམ་བུར་གཏོང་བའི་དཔེ་ལྟར། ནུབ་པའི་ལྕམ་གྱི་གདོང་ལས་མི་འདོད་པའི་གཉེར་རིས་འཕྱུར་ཞིང་། སྤང་ལ་སྐྱེ་བའི་སྤང་རྩྭ་གཡུ་གི་རོག་པོའི་ཟས་རེད། སྤྱང་ཀི་ཟ་རྔམ་ཆེ་ཡང་སྤང་རྩྭ་ལྟོ་བས་མི་འཇུ། ཉི་མ་ཟླ་བ་གཉིས་པོ་ཨར་སྔོན་དགུང་གི་རྒྱན་འདིས་ལྟས་ངན་གཟའ་ཡི་ཕུང་འདྲེས་ཉི་ཟླའི་འཁོར་ལམ་མ་གྲུབ། ཅེས་ལྷོ་བའི་ལྕམ་ལ་གོ་རྒྱུ་ཡོད་པའི་ངང་བརྗོད། ཤར་བའི་ཡུམ་ཆེན་གྱིས་མིག་གཉིས་རེས་མོས་ཀྱིས་ནུབ་པའི་ལྕམ་དང་ལྷོ་བའི་ལྕམ་གྱི་གདོང་ལ་ལྟ་བ་ནི། ཁོ་གཉིས་བར་གྱི་རྒྱལ་ཕམ་ཤན་འབྱེད་བྱས་པ་ཞིག་དང་མཚུངས། ནུབ་པ་གཞིས་ཀ་དང་ལྷོ་བ་གཞིས་ཀ་གཉིས་ཀྱིས་ཤར་བ་གཞིས་ཀ་དང་གཉེན་སྒྲིག་བྱེད་པ་ནི། ཤར་བ་གཞིས་ཀའི་ཡངས་ཤིང་རྒྱ་ཆེ་བའི་བྱང་ཐང་དང་རྫོགས་རྒྱུ་མེད་པའི་འབྲུ་མཛོད་ནང་གི་འབྲུ་ལ་དམིགས་པ་མིན་ནམ། མེ་ཏོག་ལྷ་མཛེས་ལག་ཏུ་ཐོབ་པ་ནི། མ་འོངས་ཤར་བ་གཞིས་ཀའི་ཕ་གཞིས་ལག་ཏུ་བླངས་པ་དང་ཁྱད་པར་ག་ལ་ཡོད། ལྷོ་བའི་ལྕམ་གྱི་རྣ་ལ་དེ་ལྟར་ཐོས་པ་དང་ཁོ་མོའི་ལག་ནང་གི་ཕྲེང་བ་སྦྲང་རྩི་ཇེ་མགྱོགས་སུ་སོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཕེབས་ལམ་འོ་བརྒྱལ། འགྲམ་པ་རིང་ཞིང་སྣ་བཟང་མཐོ་བ་དང་ མིག་གཉིས་ཆེ་ཞིང་གཟུགས་དཔུང་མཐོ་ལ་གོས་ཆེན་གྱི་ཕྱུ་པ་སྔོ་ནག་ཅིག་གྱོན་ཞིང་། སྐྲ་ལ་པར་ལྕོག་བརྒྱབ་པ་དང་། སྣ་གཡས་སུ་གསེར་གྱི་རྣ་ལོང་བཏགས་པའི་ལྷུན་རྩེའི་སྲས་གཞོན་པ་མགོན་པོ་རྡོ་རྗེས་འཛུམ་པའི་སོ་ཕྲེང་དཀར་བོ་དེ་ལྟར་མངོན་ཞིང་། ཤར་བའི་ཡུམ་ཆེན་སྐུ་ཞབས་དང་ནུབ་པའི་ལྕམ་མེ་ཏོག་ལྷ་མཛེས་བཅས་ཀྱི་ཕྱོགས་སུ་བལྟས་ནས་ཁ་བརྡ་བྱས། སྲས་སྐུ་ཞབས་སྐུ་འཚོ་གསལ་ཐང་། ཁོ་ཚོས་ལྷོ་བའི་སྲས་མགོན་པོ་རྡོ་རྗེ་ལ་གུས་ལན་བྱས་ཤིང་། ཤར་བའི་ཡུམ་ཆེན་གྱིས་སྲས་སྐུ་ཞབས་བཞུགས་དང་བཞུགས་དང་ཞེས་བརྗོད། ཐུགས་རྗེ་ཆེ། ལྷོ་བའི་སྲས་ཀྱིས་དེ་ལྟར་བརྗོད་ཅིང་། འདྲེན་བྱེད་ཟུང་རེ་ཞིག་མེ་ཏོག་ལྷ་མཛེས་ཀྱི་གདོང་ལ་བསྐྱུར་བ་ནི། རྐང་དྲུག་བུང་བ་པདྨའི་དྲི་བསུང་ལ་འཁོར་བ་དང་མཚུངས། ལྷོ་བའི་ལྕམ་གྱིས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་ལྟ་ཙམ་དང་། རང་གི་སྲས་ཀྱི་གདོང་ལ་ལྟ་ཙམ་བྱས་ཏེ། ཞེས་ཡིད་ཚིམ་པའི་ངང་དགོད། མེ་ཏོག་ལྷ་མཛེས་ནི་མཛེས་སྡུག་འདབ་བརྒྱ་གྲོལ་བའི་མེ་ཏོག་པདྨ་ཟླ་བའི་ཟེར་གྱིས་རེག་ནས་ངོ་ཚའི་ཟོལ་གྱིས་གཟིམ་ལ་ཉེ་བ་ལྟར་སྣང་། བུ། ཡང་མིན་ན་ཁྱོད་རང་གིས་སྲས་མོ་མེ་ཏོག་ལྷ་མཛེས་རྒྱ་རྩིའི་ཁྲོམ་ལ་གཟིགས་ཙམ་བྱེད་པར་ཁྲིད་ན་ཁོང་གཉིས་པོ་ཡོང་གི་རེད་ཅེས་བཤད་པ་དང་། ལྷོ་བའི་སྲས་ཀྱིས་ངོ་ཚའི་ཟོལ་གྱིས་མིག་གཉིས་མེ་ཏོག་ལྷ་མཛེས་ལ་ལྟ་བཞིན་ཁོ་མོའི་ལན་ལ་བསྒུགས། མེ་ཏོག་ལྷ་མཛེས་ནི་ག་བྱེད་འདི་བྱེད་མེད་པ་ལྟར་མིག་གཉིས་ཕར་ལྟ་བྱས་ཏེ་ང་། ཞེས་གར་གོང་ནས། ཤར་བའི་ཡུམ་ཆེན་གྱིས་འཐད་པའི་ཚུལ་གྱིས་མགོ་བོ་ལྕོག་ལྕོག་བྱས་པ་དང་། ལྷོ་བའི་ལྕམ་གྱིས་ཀྱང་མེ་ཏོག་ལྷ་མཛེས་ལ་ལག་གིས་འབུད་དེ་སྲས་དང་མཉམ་དུ་འགྲོ་དགོས་པར་བསྐུལ། སྐབས་དེར་ནུབ་པའི་ལྕམ་ནི། ངོ་གདོང་ནག་རོག་གེར་གནས། རྒྱ་རྩིའི་ཁྲོམ་གཞུང་དུ་ཡར་མར་འགྲོ་བྱེད་མཁན་ནམ་ཀུན་ལས་མང་ཞིང་། གྲོ་མ་དང་ནས་ཆག་མར། ཕྱུར་བ། ལོ་ཕུད། ཚོད་ནས་རྩེ་གྲོ་སོགས་གློ་བུར་གནམ་ལས་བབས་པ་ལྟར་དུ་སྣང་། ལྷོ་བའི་གཞིས་ཀའི་སྲས་ཀྱི་སྣ་ལ་མེ་ཏོག་ལྷ་མཛེས་ཀྱི་རྒྱ་གར་ཤ་ཟས་བྱུགས་པའི་དྲི་ཞིམ་དེ་འཐུལ་བ་དང་། ཁོའི་ཡིད་ཀྱི་དབང་བོ་ནི་རབ་ཏུ་མཉེས་ཤིང་། ཉ་མོ་ཆུ་ལ་འཇུག་པ་ལྟར་མེ་ཏོག་ལྷ་མཛེས་རྒྱབ་གཟུགས་ལ་ལྟ་བཞིན། ཁོ་རང་ཡ་མཚན་གྱི་འཆར་སྣང་སྣ་ཚོགས་ཁྲོད་དུ་གནས། མེ་ཏོག་ལྷ་མཛེས་ཀྱིས་བལ་བོའི་ཚོང་ཁང་ཞིག་ནང་འཛུལ་བ་དང་། དེའི་ནང་གི་བལ་བོ་དེས་དཔུང་བ་རིང་ཙམ་དང་ལག་པའི་ཐལ་མོ་གཉིས་ཕྱིར་བཏོན། དེ་རྗེས་དྲི་ཞིམ་གྱི་ཆུ་དང་བྱུག་རྫས་ཁོ་མོའི་ལག་ཏུ་བཞག་ལྷོ་བའི་སྲས་ཀྱིས་གོ་ཁུག་ནས་དངུལ་སྲང་ཁ་ཤས་བཏོན་ཏེ་ཚོང་བའི་ལག་ཏུ་སྤྲད། སྐུ་ངོ་སྟངས་དཔྱལ་གཉིས་རྗེས་སུ་འདི་གར་ཡང་ཡང་ཕེབས་ཡོང་རོགས། ཚོང་བ་དེས་མགོ་བོ་གཡུག་གཡུག་དང་གད་མོ་འཚེར་འཚེར་ངང་བརྗོད། ལྷོ་བའི་སྲས་ནི་འཛུམ་འཚེར་འཚེར་ངང་གནས་ཤིང་། དེས་ཁོ་ལ་སྔར་མེད་ཀྱི་བདེ་བ་ཞིག་བྱིན་ཞིང་། གློག་ཞགས་འཁྱུག་པ་ལྟ་བུའི་མིག་མདའ་ཞིག་མེ་ཏོག་ལྷ་མཛེས་ཀྱི་གདོང་ལ་འཕོས། མེ་ཏོག་ལྷ་མཛེས་ཀྱི་གདོང་དམར་བོར་འགྱུར་ཞིང་མགོ་བོ་དུད་དེ་ཚོང་ཁང་དེ་ནས་ཐོན། ཁོ་མོའི་རྗེས་ཀྱི་ལྷོ་བའི་སྲས་ཀྱི་རྡོག་སྒྲ་དེ་རྣ་བར་ཐོས་པ་དང་། དེ་ནི་མེ་ཏོག་ལྷ་མཛེས་ཀྱི་སེམས་ཀྱི་གཏིང་དུ་སྤོ་བ་དང་འདྲ་ཞིང་། ཁོ་མོའི་ཡིད་ལ་འཇིགས་སྣང་མེད་པའི་དངངས་སྐྲག་ཞིག་སྐྱེས། ཁོ་མོའི་མིག་ཟུང་ནམ་མཁའ་ལ་ཕྱོགས་ཤིང་། ཧ་ལམ་ཁོ་མོ་ནི་འདབ་གཤོག་གང་དུ་འགྱུར་མིན་མི་ཤེས་པའི་བྱིའུ་ཆུང་ཞིག་དང་། བཞི་མདོའི་ལམ་དུ་སོམ་ཉིའི་ངང་གནས་པའི་ལམ་ནོར་ཐེབས་པའི་བྱིས་པ་ཞིག་དང་མཚུངས། རྒྱ་རྩིའི་མཁའ་དབྱིངས་སུ་ཐལ་རླུང་འཚུབ་ཅིང་། ཕྱིའི་ཐལ་རླུང་དཀར་བོ་དེ་ཁོ་མོའི་སེམས་ངོས་སུ་འཚུབ་སྟེ། ད་ལྟའི་དངངས་འཚབ་དེ་ཕར་དེད་དེ་སྐྱོ་སྣང་ཞིག་ཚུར་ལ་བསུས། ཐལ་རླུང་ཁྲོད་མཁའ་དབྱིངས་ཀྱི་སྤྲིན་པ་དག་ལས་ཡ་མ་ཟུང་གི་གཟུགས་དབྱིབས་སྣ་ཚོགས་མངོན་པ་ནི། ལྷོ་བའི་ལྕམ་གྱི་བཅོས་མའི་གདོང་དང་ནུབ་པའི་ལྕམ་གྱི་སེམས་ནད་ཀྱིས་ཁེངས་པའི་ཡ་ང་བའི་མིག་ཟུང་། དཔོག་དཀའ་བའི་ཤར་བའི་ཡུམ་ཆེན་སྐུ་ཞབས་ཀྱི་ཁྲོ་འཛུམ་ངེས་མེད་ཀྱི་རྣམ་འགྱུར་དུ་མངོན། ཁོ་མོའི་མིག་ཟུང་ཟུམ་ཟུམ་གྱི་ངང་མཁའ་དབྱིངས་སུ་ལྟ་ཞིང་། ཤར་ཕྱོགས་ནས་སྤྲིན་པ་ལེབ་མོ་ཞིག་འཕྱུར་བ་དང་། དེ་ནི་གཡང་སྐྱབས་ཀྱིས་ཁོ་མོའི་ཕྱོགས་སུ་ལག་པ་བསྲིངས་ནས་ཡོང་བ་དང་མཚུངས། འོན་ཀྱང་མཁའ་དབྱིངས་ཀྱི་ཐལ་རླུང་ཇེ་ཆེར་སོང་བ་དང་། ཁོ་མོའི་ཕྱོགས་སུ་ཡོང་བའི་སྤྲིན་པ་དེ་རིམ་བཞིན་ཁ་ཐོར་དགུ་ཐོར་གྱིས་ཚལ་བར་གྱུར། ཁོ་མོའི་མིག་ཟུང་ལ་མཆི་ཞགས་ཀྱིས་བསྒྲིབས་ཅིང་། ལག་གི་ཐལ་མོ་སྦྱར་ནས་སླར་མིག་ཟུང་མཁའ་ལ་གཟིགས་པ་ལྟ་བུའི་རྒྱ་རྩིའི་དཔལ་འཁོར་ཆོས་སྡེའི་ཕྱོགས་སུ་འཁོར། ཆོས་སྡེའི་ཐོད་ཀྱི་ཤེས་རབ་ཀྱི་མིག་གཉིས་ཅེ་རེ་ཁོ་མོར་གཟིགས་པ་དང་མཚུངས་ལ། དེ་ལས་ཁོ་མོ་ལ་ཤེས་རབ་ཀྱི་ལམ་གང་ཞིག་བསྟན་པ་དང་འདྲ། སྲས་མོ་སྐུ་ཞབས། བྱས་ན་ང་ཚོ་ལོག་འགྲོ། ལྷོ་བའི་སྲས་ཀྱིས་ཆོས་སྡེའི་ཕྱོགས་སུ་ཕྱོགས་པའི་ཁོ་མོའི་གདོང་ལ་ལྟ་ཙམ་བྱས་པ་དང་། ཆོས་སྡེའི་ཕྱོགས་སུ་ལྟ་ཙམ་བྱས་ནས་ཁོ་མོའི་རྒྱབ་ནས་དེ་ལྟར་འབོད། མེ་ཏོག་ལྷ་མཛེས་ཀྱིས་ལྷོ་བའི་སྲས་རང་གི་འགྲམ་དུ་དེ་འདྲའི་ཐག་ཉེ་ངང་སླེབས་པ་ཚོར་བ་དང་། ཁོ་མོས་སླར་དངངས་འཚབ་སྐྱེས་ཤིང་། ཁོ་ལ་བལྟས་ནས་འཛུམ་ཙམ་དང་མགོ་བོ་ལྕོག་ཙམ་བྱས། འོན་ཀྱང་ཁོ་མོའི་མཁུར་ཚོས་གཉིས་ནི་ཉི་འོད་དང་འཕྲད་པའི་པདྨའི་འདབ་མ་ལྟར་དམར་མདངས་ཀྱིས། དེ་ཡང་ཕོ་མོའི་བར་གྱི་ཡ་མཚན་གྱི་ཚོར་སྣང་དེ་ནི་ཇི་ལྟར་ནང་དུ་སྦས་ཀྱང་ཕྱིར་མངོན་པ་ནི། མེ་ཏོག་སྦུབས་སུ་སྨིན་པའི་ཟེའུ་འབྲུའི་དྲི་བསུང་ཕྱི་ལ་འཐུལ་བ་དང་འདྲ། སྲས་མགོན་པོ་རྡོ་རྗེས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་ལྟ་ཙམ་བྱས་ཏེ། དབུགས་རིང་ཞིག་གཏོང་བཞིན། སྲས་མོ་སྐུ་ཞབས། གོ་ཐོས་ལ་ཁྱེད་རང་ནུབ་པའི་སྲས་དང་ གཉེན་ཆས་བྱས་ཡོད་པ་འདྲ་ཞེས་བཤད་པ་དང་། མེ་ཏོག་ལྷ་མཛེས་ཀྱི་མིག་གཉིས་ལ་འོད་མདངས་ཉམས་བཞིན་མགོ་བོ་ལྕོག་ལྕོག་བྱས། ཡིན་ནའི་སྲས་མོ་སྐུ་ཞབས། ཁྱོད་རང་གླེན་ལྐུགས་ཤིག་གི་མནའ་མར་སོང་ན་དངོས་ནས་ཕངས་པོ་རེད། སྲས་མགོན་པོ་རྡོ་རྗེས་མགོ་བོ་གཡུག་གཡུག་གི་ངང་བརྗོད། མེ་ཏོག་ལྷ་མཛེས་ཀྱིས་མིག་གཉིས་སྲས་མགོན་པོ་རྡོ་རྗེའི་གདོང་ལ་ལྟ་བཞིན། རླུང་གིས་ཁོ་མོའི་སྐྲ་ལོའི་ཐོད་པའི་སྟེང་ལྷབ་ལྷབ་ཏུ་འགུལ། སྲས་མགོན་པོ་རྡོ་རྗེས་མེ་ཏོག་ལྷ་མཛེས་ལ་སེམས་གསོའི་སྐད་ཆ་ཅི་ཞིག་བརྗོད་འདོད་ཀྱང་། ཁོའི་གདོང་གི་རྣམ་པ་ཡང་ཧ་ཅང་སྐྱོ་ངལ་ཅན་དུ་འགྱུར། སྲས་མོ་སྐུ་ཞབས། བྱས་ན་ཡར་ཕེབས་དང་། ལྷོ་བའི་སྲས་ཀྱིས་ལག་པའི་ཕྱག་རྒྱ་དང་བཅས་བཀྲ་ཤིས་ཁང་གསར་གྱི་སྒོ་རྡུང་བ་དང་། འཁོར་གཡོག་ཞིག་མར་ཐོན་ཡོང་། ལྷོ་བའི་ལྕམ་གྱིས་ཁོ་གཉིས་ཁྲོམ་ནས་ཕྱིར་ལོག་ཡོང་བ་མཐོང་བ་དང་། ལྕམ་སྐུ་ཞབས་གཟིགས་དང་། སྲས་ཁོ་གཉིས་ལམ་བུ་གང་འདྲ་མི་འདུག་གམ་ཞེས་བཤད། ཡུམ་སྐུ་ཞབས། བྱས་ན་ང་ཚོ་ལོག་ཕེབས་ན། ནུབ་པའི་ལྕམ་གྱིས་ལྷོ་བའི་ལྕམ་གྱི་གཏམ་ལ་ཉན་འདོད་མེད་པར་དེ་ལྟར་བརྗོད། ལྷོ་བའི་ལྕམ་གྱིས་ནུབ་པའི་ལྕམ་གྱི་ལག་ནས་བཟུང་སྟེ། ལྕམ་སྐུ་ཞབས། འདི་ལོའི་རྒྱལ་པོ་ལོ་སར་ལ་ཡིན་གཅིག་ངེད་ལྷོ་ཁ་གཞིས་ཀར་ཆིབས་བསྒྱུར་གནང་རོགས། ད་དུང་སྲས་མེ་ཏོག་ལྷ་མཛེས་ཀྱང་མཉམ་དུ་ཁྲིད་ཕེབས་གནང་རོགས་ཞེས་བཤད། ལྷོ་བའི་ལྕམ་གྱིས་སྲས་མགོན་པོ་རྡོ་རྗེ་ལ་བལྟས་ནས་སློབ་གསང་ཞིག་བརྒྱབ་པས། སྲས་མགོན་པོ་རྡོ་རྗེས་ད་གིན་ཁྲོམ་ནས་ཉོས་པའི་བྱུག་རྫས་དག་སྤྲོད་ཞོར། མེ་ཏོག་ལྷ་མཛེས་ཀྱི་ལག་ཏུ་གཡུ་ལེབ་ཅིག་བཞག་དེ་ནི་སེམས་པ་ཤོར་ན་མགོ་ལ་གཡུ་ཆུང་འདོགས་ཞེས་པ་དེ་མ་ཡིན་ནམ། མེ་ཏོག་ལྷ་མཛེས་ཀྱིས་ཤེད་ཤུགས་ཆེན་པོས་སྲས་ཁོའི་ལག་པ་ཕྱིར་འབུད་ཅིང་། ཁོའི་ཤེད་ཤུགས་ཆེ་བའི་ལག་པ་ཆེན་པོ་དེ་ཤ་འོད་རྡོལ་བ་ལྟར་འགོག་ཐབས་མེད་པར་གྱུར། ཁོ་མོས་མགྱོགས་མྱུར་ངང་ཡུམ་ཆེན་སྐུ་ཞབས་དང་ནུབ་པའི་ལྕམ་གྱིས་མ་མཐོང་བར་བྱས་ནས་གཡུ་ལེབ་ཨམ་ཕྲག་ནང་བཅུག་འོན་ཀྱང་ཁོ་མོའི་གདོང་ལས་བྱ་དཀའ་བྱེད་གཏད་དང་ཡིད་མི་བདེ་བར་གྱུར། སྲས་མགོན་པོ་རྡོ་རྗེས་གཡུ་ལེབ་དེ་མེ་ཏོག་ལྷ་མཛེས་ཀྱི་ལག་ཏུ་སྤྲོད་ཐུབ་པ་བྱུང་བ་དང་། ཧ་ལམ་ཁོ་རང་གི་སེམས་པ་ཡང་མེ་ཏོག་ལྷ་མཛེས་ལ་སྤྲོད་ཐུབ་པར་བྱུང་བ་ལྟར། ཁོའི་སོ་ཕྲེང་དཀར་པོ་དེ་སླར་ཕྱིར་མངོན། བཀྲ་ཤིས་ཁང་གསར་གྱི་རྒྱ་སྒོའི་ཕྱིར། འཁོར་གཡོག་ཁ་ཤས་ཀྱིས་རྟ་ཕོའི་ཐུར་མདའ་ནས་བཟུང་སྟེ་སྦྱིན་བདག་ཕེབས་རྒྱུར་བསྒུགས། མེ་ཏོག་ལྷ་མཛེས་ཀྱིས་ཨ་ཕྱི་ཆེན་མོ་ཕྱག་ནས་བསྐྱོར་ཏེ་ཤིང་རྟའི་ནང་ཡར་འཛེགས་པ་དང་། ལྷོ་བའི་སྲས་ཀྱིས་ཧ་ཅང་བྲིད་མི་བཟོད་པའི་མིག་ཟུང་ཁོ་མོའི་ཕྱོགས་སུ་ལྟ་བཞིན། ཁོའི་མིག་མདངས་དེའི་ཁྲོད་ལས་མེ་ཏོག་ལྷ་མཛེས་ནི་ཁྱིམ་རྐུན་ཞིག་ལྟར་ཁོའི་སེམས་པ་བརྐུས་ཟིན། མེ་ཏོག་ལྷ་མཛེས་ཀྱིས་ཁོའི་དངངས་འཚབ་དེ་མཐོང་བ་དང་། ད་གིན་གྱི་དངངས་འཚབ་དེའི་ཚབ་ལ་ཚིག་ཟ་ཞིག་དབང་མེད་དུ་སྐྱེས། ནུབ་པའི་ལྕམ་བུ་ཁྲིད་ཀྱིས་ལྷུན་རྩེའི་སྲས་ཀྱི་ངང་ཚུལ་དེ་མཐོང་སྐབས། རང་གི་བུའི་མགྲིན་པ་ལྕོག་ལྕོག་དང་མིག་གཉིས་སྐྱ་ལེབ་ལེབ་ངང་བལྟས་ཏེ་ཅི་ཞིག་བརྗོད་འདོད་པའི་ངང་ཚུལ་དེ་མིག་ལམ་དུ་ཁྲ་ལམ་ལམ་འཁོར་བས། ངས་ཚེ་སྔོན་མ་ལན་ཆགས་བུ་ལོན་ཅི་ཞིག་ལེན་པ་ཡིན་ནམ། ཁོ་མོའི་སེམས་ནང་དེ་ལྟར་བསམ་ཞིང་། ཤར་བའི་ཡུམ་ཆེན་གྱིས་ཀྱང་ཁོ་མོའི་གདོང་ལ་ལྟ་ཙམ་ལྟ་ཙམ་བྱེད་པ་ལས་བཀའ་མོལ་གང་ཡང་མ་གསུངས། ཁོ་ཚོ་ནུབ་པ་གཞིས་ཀར་ཕྱིར་སླེབས་པ་དང་། དགུང་སྔོན་གྱི་སྐར་ཚོགས་ཁྲ་ཆེམ་མེར་གསལ་ཞིང་། གཞིས་ཀའི་ཉེ་འཁོར་གྱི་དུད་ཆུང་དག་ནས་སྣུམ་བཞུའི་འོད་སྣང་འཕྲོ་བ་དང་། ལྕམ་བུ་ཁྲིད་ཀྱི་ཡིད་ལ་སྔར་བཞིན་དེ་ཉིད་ཀྱི་དོན་དེ་འཁོར་ཞིང་། མནོ་བསམ་གྱི་ཁྲོད་དུ་གནས་པ་དང་། ཁ་ཁུ་སིམ་པའི་གཟིམ་ཆུང་དེའི་ནང་། ནང་ཚན་བུ་མོ་དེས་བསྐྱལ་བའི་གསོལ་ཇ་གང་འཐུང་བཞིན། ཞེས་ཁོ་མོས་དབུགས་རིང་བཏང་རྗེས། སླར་ཅོག་ཙེའི་སྟེང་གི་ཇ་དམ་ནང་ནས་ཇ་ཕོར་བ་གང་བླུགས་ཏེ་འཐུངས། རྩྭ་སྔོན་གྱི་དྲི་ཞིམ་འཐུལ་བའི་ཇའི་རོ་བཅུད་ལུས་སེམས་ཡོངས་སུ་ཁྱབ་ནས་བདེ་དྲོད་ཀྱིས་དབང་མེད་དུ་བྱིན། ད་ཆ་བུ་དྲག་སྐྱེས་ག་འདྲ་བྱུང་ཡོད་དམ། ཁ་སྔོན་བོན་གྱི་རྣལ་འབྱོར་བ་དེས་ཟླ་ཕྱེད་ཀྱི་རྗེས་ནས་བུའི་ན་ཚ་ཡོངས་སུ་དྲག་སྐྱེད་ཐུབ་པ་གསུངས། དེ་རིང་ནས་ཏག་ཏག་ཟླ་ཕྱེད་ཀྱི་དུས་ཡིན་སོང་བས། དངོས་གནས་རྣལ་འབྱོར་བས་གསུངས་པ་ནང་བཞིན་ཡོངས་སུ་དྲག་སྐྱེད་བྱུང་ཡོད་དམ། གལ་ཏེ་ད་དུང་ཡོངས་སུ་དྲག་སྐྱེད་བྱུང་མེད་ཚེ། ནུབ་པའི་ཡུམ་ཆེན་གྱི་མདུན་དུ་གདོང་ཇི་ལྟར་སྟོན་དགོས་སམ། མ་ཟད་ནུབ་པའི་ཕ་གཞིས་འབྱུང་འགྱུར་ཞི་མོ་བཀྲ་ཤིས་དང་ཁོའི་བཟའ་ཟླ་མཁའ་འགྲོའི་ལག་ཏུ་ཤོར་རྒྱུ་མིན་ནམ། དཀོན་མཆོག་མཁྱེན། ཁོ་མོས་ལག་གི་ཐལ་མོ་སྦྱར་ཞིང་མིག་ཟུང་བཙུམས་ནས་རྩེ་གཅིག་ཏུ་གསོལ་འདེབས་བྱས། ཕྱིར་ལོག་ནས་ཨུ་རུ་ཞེས་སྒོ་ཕྱེ་བའི་སྒྲ་གྲགས་པ་དང་ཆབས་ཅིག་ཡངས་ཤིང་བདེ་བའི་གོམ་སྟབས་ཤིག་གཟིམ་ཆུང་ནས་སྤོས་པའི་སྒྲ་ནི། རྫ་ཆུང་ནང་ཆུ་རུད་ཞིག་ཅིག་ངང་གཡོ་བ་དེ་བཞིན་ཇེ་ཉེར་གྱུར། ལྕམ་སྐུ་ཞབས། དགོངས་གཟིགས་ཆོད་རན་འདུག་ཧ་ཅང་ཞི་འཇམ་དང་རྒྱུས་མངའ་ཆེ་བའི་སྐད་སྒྲ་དེ་ཁོ་མོའི་རྣ་བའི་བུ་གར་མེ་ཏོག་གི་འདབ་མ་ག་ལེར་ས་སྟེང་དུ་ལྷུང་བ་ལྟར་དལ་བུར་ལྷུང་། མེ་ཏོག་ལྷ་མཛེས་ཀྱིས་གཡོག་མོ་ཞིག་ལྟར་བཞེས་ཐུག་དང་། མེ་ཏོག་ལྷ་མཛེས་ཀྱིས་གཡོག་མོ་ཞིག་ལྟར་བཞེས་ཐུག་དང་གསོལ་ཚིགས། སོལ་བ་བླུགས་པའི་ཤིང་གི་སྡེར་མོ་དེ་ལག་ཏུ་བཟུང་ནས། ཅོག་ཙེའི་འགྲམ་དུ་ལངས་ཏེ་ལྕམ་བུ་ཁྲིད་ཀྱི་ངོ་མདངས་ལ་ལྟ་བཞིན་གནས། ཅོག་ཙེའི་སྟེང་འཇོག་དང་། ལྕམ་བུ་ཁྲིད་ཀྱིས་དེ་ལྟར་བརྗོད། ཅོག་ཙེ་སྟེང་ཤིང་གི་སྡེར་མ་དེ་བཞག་པའི་སྒྲ་གསལ་བོ་ཐོས་ཡོང་། ཞ་གར་ནང་ནས་འཕྱུར་བའི་བཞེས་ཐུག་གི་རླངས་པ་དཀར་བོ་དེས་མཁའ་དབུགས་གྲང་མོ་དེ་ལ་དྲོད་ཁོལ་ཞིག་བྱིན། ཚི་ལུ་དང་ལ་ཕུག་ རས་ཐང་གི་དྲི་ངད་ཀྱང་ཁང་བའི་ནང་ཡོངས་སུ་ཁྱབ་པས། ད་གིན་གྲང་ཅང་ཅང་གི་ཁང་བ་དེའི་ནང་ཚ་སོབ་སོབ་ཀྱི་སྣང་བ་ཞིག་སྐྱེས། ལྷ་མཛེས་ཁྱེད་རང་མར་སྡོད་དང་། ལྕམ་འོད་ཁྲིད་ཀྱིས་དེ་ལྟར་བརྗོད། མེ་ཏོག་ལྷ་མཛེས་ཀྱིས་ལྕམ་གྱི་འགྲམ་དུ་དལ་བུར་ཙོག་ཅིང་། སླར་ཁང་བའི་ནང་ཁ་ཁུ་སིམ་མེར་གནས། མེ་ཏོག་ལྷ་མཛེས་ཀྱིས་ཁང་བའི་ཚོན་རིས་ལ་ཅེ་རེ་ལྟ་ཞིང་། ཁོ་མོའི་གདོང་ལ་དགའ་སྐྱོའི་རྣམ་འགྱུར་གང་ཡང་མེད། ནད་པའི་ལྕམ་གྱིས་ལག་གཉིས་དལ་བུར་ཅོག་ཙེའི་ཕྱོགས་སུ་ནར་ནས། བཞེས་ཐུག་ཕོར་བ་དེ་བླངས་ནས་ཧི་ལི་ཧི་ལི་ཞེས་འཐུང་བཞིན། ཁང་བའི་ནང་ཁོ་མོའི་ཐུག་པ་འཐུང་བའི་སྒྲ་ལས་ཅི་ཡང་ཐོས་རྒྱུ་མེད། སླར་ཐུག་པ་འཐུང་བའི་སྒྲ་འཇགས་པ་དང་ཁ་ཁུ་སིམ་མེར་གནས། བོད་ཚེས་5འི་ཉིན་ང་ཚོ་ནད་པའི་སྲས་དོན་གྲུབ་ཤར་བ་གཟིམ་ཤག་ལ་ཁམས་བདེར་བཅར་རྒྱུ་ཡིན། མེ་ཏོག་ལྷ་མཛེས་ཀྱིས་མགོ་བོ་ལྕོག་ཙམ་བྱས། དེ་ནི་ནད་པའི་ལྕམ་གཅིག་པུར་ཁང་བའི་ནང་ཆིག་ལབ་རྒྱག་པ་དང་མཚུངས། མེ་ཏོག་ལྷ་མཛེས་ཀྱིས་དལ་བུར་ཡར་ལངས་ནས་ཞ་གར་དེ་དག་བསྡུ་གསོག་བརྒྱབ་སྟེ། ཤིང་གི་སྡེར་མའི་ནང་བཅུག་ནས། འཇམ་ཞིང་ཡང་བའི་གོམ་སྟབས་ཀྱིས་གཟིམ་ཆུང་དེ་ལས་ཐོན་པ་ནི། ཧ་ལམ་ཁོ་མོ་ཁང་བ་དེའི་ནང་མ་སླེབས་པ་དང་མཚུངས། མེ་ཏོག་ལྷ་མཛེས་ཀྱིས་རང་གི་གཟིམ་ཆུང་གི་སྒེའུ་ཁུང་འགྲམ་དུ་ལངས་ཏེ། མཆོད་ཁང་ནས་འཕྲོས་ཡོང་བའི་མཆོད་མེའི་འོད་མདངས་ལ་ལྟ་ཞིང་། མཆོད་མེའི་སྟེང་ནས་དམར་ལྷམ་ལྷམ་དུ་འཚེར་ཡོང་བའི་མཆོད་མེ་དེ་དག་ནི། སྐྱེ་བོ་དུ་མའི་མིག་མདངས་ལས་འཚེར་བའི་མིག་འོད་དང་འདྲ། དེ་ནི་ལོ་གཅིག་གི་གནམ་གང་གི་དགོང་མོ་ཡིན་ལ། མཆོད་མེའི་འོད་མདངས་རེ་རེས་འདས་ཟིན་པའི་ལོའི་ནང་གི་རང་རང་གི་མི་དགེ་བའི་ལས་ཀུན་ལ་སྡིག་བཤགས་བྱེད་པའམ། དགའ་སྐྱོ་ཆགས་སྡང་གི་དོན་ཡོད་ཚད་ལ་མཆོད་མེའི་འོད་མདངས་དང་ལྷན་དུ་མི་མངོན་པའི་དབྱིངས་སུ་ཡལ་བ་དང་མཚུངས་ལ། འདས་ཟིན་པའི་སྐྱེ་བོ་ག་གེ་མོ་མཆོད་མེའི་འོད་མདངས་དང་ལྷན་དུ་འོད་ཟེར་གྱི་ལམ་བུར་ཆས་ཏེ་ཕན་ཚུན་མཐའ་མཇུག་གི་གྱེས་མཇལ་ཞུ་བ་དང་མཚུངས། མེ་ཏོག་ལྷ་མཛེས་ཀྱི་མིག་ཟུང་མཆི་ཞགས་ཀྱིས་བསྒྲིབས་ཀྱང་། མཆི་མའི་བཞུར་རྒྱུན་ནི་ཁ་ཁུ་སིམ་མེར་བབས་པའི་ཁ་བ་ལྟར། ཁོ་མོའི་མཁུར་ཚོས་ཀྱི་སྟེང་ལས་བཞུར་སོང་། ཁོ་མོའི་ལག་ནང་རྒྱ་གར་དུ་གཡང་སྐྱབས་དང་མཉམ་དུ་བརྒྱབ་པའི་འདྲ་པར་དམ་པོར་བཟུང་ནས་བྲང་ཁར་སྦྱར། ཁོ་མོས་མུ་མཐུད་མཆོད་ཀོང་ནང་གི་དམར་ལྷམ་ལྷམ་དུ་འཚེར་བའི་མཆོད་མེའི་འོད་མདངས་ལ་ལྟ་ཞིང་། གཡང་སྐྱབས་ཀྱིས་ཟོལ་མེད་བརྩེ་སེམས་ཀྱིས་ཁྱབ་པའི་མིག་མདངས་དེ་དབང་མེད་དུ་དྲན། མཆོད་ཀོང་ནང་གི་མར་ཁུ་ཇེ་ཉུང་དུ་སོང་བ་དང་། མཆོད་མེའི་འོད་མདངས་ཀྱང་རིམ་བཞིན་ཇེ་ཆུང་དུ་སོང་བ་ནི། གཡང་སྐྱབས་ཀྱིས་བྲལ་མི་བཟོད་པའི་མིག་འོད་ཀྱིས་ཁོ་མོ་ལ་ལྟ་བ་དང་མཚུངས། མེ་ཏོག་ལྷ་མཛེས་ཀྱིས་མིག་མཐའི་མཆི་མ་ཕྱིས་བཞིན། རང་གི་གཟིམ་ཆུང་ནང་ཐོན་ཏེ་འཛོམས་པ་སྐྱིད་དང་མཉམ་དུ་སྒོ་རའི་ནང་འཆམ་འཆམ་དུ་བསྐྱོད། གཟིམ་ཤག་གི་ཐབ་ཚང་ནང་མཚན་གང་སྒྲོན་མེའི་འོད་མདངས་ཁྲ་ལམ་མེར་གསལ་ཞིང་། གནམ་གང་གི་དགོང་མོ་ནི་གསོལ་དཔོན་ཚེ་རིང་དང་ཁོའི་ལག་གཡོག་ཚོ་བྲེལ་བ་ཚ་ཤོས་ཀྱི་དུས་ཤིག་ཡིན་ཞིང་། ཁུ་ར་བཟོ་བའི་སྣུམ་དྲི་ཞིག་བར་གསེང་ཡོད་ཚད་བརྟོལ་ནས་གཟིམ་ཤག་གི་ཁ་ཡོངས་སུ་ཁྱབ་པ་དང་། ཕྲུ་གུ་ཚོ་འགྲམ་ཆུ་དབང་མེད་ལྡང་དུ་བཅུག། ཁོ་གཉིས་སྟ་རེའི་འགྲམ་དུ་སླེབས་སྐབས་ཕྲུ་གུ་གཉིས་ཀྱིས་ཤབ་ཤུབ་ཀྱི་སྐད་སྒྲ་ཐོས། དེ་ནི་སྟ་རེའི་འཁྲིས་ཀྱི་ཁང་བ་ཆུང་ངུ་དེའི་ནང་གི་སློག་པའི་མལ་ནང་ཉལ་བའི་ཆིབས་དཔོན་དོན་གྲུབ་ཀྱི་ཕྲུ་གུ་གཉིས་ཀྱི་སྐད་སྒྲ་རེད། སང་ཉིན་ལོ་སར་ཡིན་པས་དོ་དགོང་ཁོ་གཉིས་གཉིད་ཀྱི་གཡའ་དང་བྲལ་བ་ལྟར་སྣང་། སང་ཉིན་གཟིམ་ཤག་ནས་ཁ་ར་གསོལ་རས་གནང་གི་རེད། ཕྲུ་གུ་རྒན་པ་དེས་ཁུ་ར་ཧྲག་པའི་ཁ་སྦུག་ཁྲོད་ཀྱི་སྣུམ་དྲི་སྣོམ་ཞིང་རེ་བས་ཁེངས་པའི་ངང་དེ་ལྟར་བརྗོད། དེ་འདྲའི་དགའ་བ་ལ། གལ་ཏེ་ང་རང་ལ་ཁ་ར་སློ་མ་གང་ཟ་རྒྱུ་བྱུང་ན་ཁྱི་ཡང་འགྱོད་པ་མེད། ཁོང་གཉིས་ཀྱི་གཏམ་གླེང་དེ་མེ་ཏོག་ལྷ་མཛེས་ཀྱི་རྣ་བར་ཐོས་པས། ཕྲུ་གུ་གཉིས་ཀྱི་ལྷད་མེད་དང་གཅེས་པོར་འོས་པའི་བསམ་ཚུལ་དེས་ཁོ་མོ་དབང་མེད་དུ་གད་མོ་ཤོར། སང་ཉིན་ཁྱོད་རང་གིས་གསོལ་དཔོན་ཚེ་རིང་ལ། ངས་ཆིབས་དཔོན་གྱི་ཕྲུ་གུ་གཉིས་ལ་ཁུ་ར་སློ་མ་གང་རེ་གསོལ་རས་བྱིན་དགོས་ཞེས་ཞུས་དང་། ལགས་སོ། འཛོམས་པ་སྐྱིད་ཀྱིས་མགོ་བོ་གུག་ཙམ་བྱས་ནས་དེ་ལྟར་བརྗོད། སྒོ་རའི་ནང་གི་དར་ཆེན་གྱི་རྩེ་ལ་བཏགས་པའི་རླུང་རྟ་དེ་རླུང་བུས་སྒུལ་ནས་ཤིག་ཤིག་གི་སྐད་སྒྲ་སྒྲོག་ཅིང་། གྲང་རླུང་གི་ཁྲོད་སྐད་སྒྲ་དེ་ཧ་ཅང་སྐྱི་གཡའ་བའི་སྣང་བ་ཞིག་བྱིན། སྲས་མོ་སྐུ་ཞབས། གྲང་རླུང་ངར་བོ་ཞིག་རྒྱབ་ཀྱིན་འདུག། སྐུ་སུན་གནང་གི་རེད། དེ་ལས་གཟིམ་ཆུང་ནང་ལོག་ཕེབས་ན། འཛོམས་པ་སྐྱིད་ཀྱིས་དྲན་སྐུལ་གྱི་ཚུལ་གྱིས་མེ་ཏོག་ལྷ་མཛེས་ལ་དེ་ལྟར་བརྗོད། གྲང་རླུང་གི་ཁྲོད་མེ་ཏོག་ལྷ་མཛེས་ཀྱི་ཐོད་པའི་སྐྲ་ལོ་ནི་རླུང་བསིལ་གྱི་ཆུ་རིས་ཤིག་གཡོ་བ་ལྟར་ཕྱོགས་ངེས་མེད་དུ་གཡོ་བ་དང་། ཁོ་མོས་གྲང་རླུང་གདོང་གིས་བསུས་ནས་གྲང་ངར་ལ་ཅི་མི་སྙམ་པ་ནི། རང་ཉིད་ཀྱི་མ་འོངས་པའི་མི་ཚེ་ལའང་གདོང་ལེན་བྱེད་པ་དང་མཚུངས། མེ་ཏོག་ལྷ་མཛེས་དང་འཛོམས་པ་སྐྱིད་གཉིས་དར་ཆེན་གྱི་འགྲམ་དུ་ལངས་པ་ནི། ཁོང་གཉིས་ཀྱིས་སྨུག་པས་བཏུམས་པའི་ཁོར་ཡུག་དེའི་གདོང་རིས་ངོ་མ་ཅི་ཡིན་ལ་ལྟ་རྒྱུ་སྒུག་པ་དང་འདྲ། དར་ཆེན་གྱི་དར་ལྕེ་རླུང་གིས་སྒུལ་བའི་སྒྲ་མུ་མཐུད་ཤིག་ཤིག་ཏུ་གྲགས། མེ་ཏོག་ལྷ་མཛེས་ཀྱི་སེམས་པ་ཡང་ལྷིང་འཇགས་སུ་གནས་ཐབས་མེད་པར་གྱུར། སྨུག་ནག་གིས་བཏུམས་པའི་སྒོ་ར་དེའི་མཁའ་དབྱིངས་སུ་སྐར་ཚོགས་ཁྲ་ལམ་མེར་གསལ་ཞིང་། མེ་ཏོག་ལྷ་མཛེས་ཀྱི་འདྲེན་བྱེད་ཟུང་ནམ་གུང་དུ་ལྟ་ཞིང་། སླར་མཆོད་མེའི་འོད་མདངས་ལྷབ་ལྷུབ་ཏུ་འཕྲོས་ཡོང་བའི་མ་ཎི་ཁང་གི་ཕྱོགས་སུ་ཕྱོགས། ཁོང་གཉིས་ཀྱིས་གོམ་པའི་གདེང་འཇོག་མ་ཎི་ཁང་ནས་སྤོས་མ་ཐག་ཧ་ལམ་ཨ་ནུ་ཆོས་སྐྱིད་ཀྱི་འདྲེན་བྱེད་དབང་བོ་ལ་མ་བརྟེན་ཡང་ཡོད་ཚད་གསལ་བོར་མཐོང་གི་ཡོད་པ་ལྟར། སྲས་མོ་སྐུ་ཞབས། སྡུག་བསྔལ་མ་ལུས་རང་ཉིད་བདེ་བ་འདོད་པ་འབའ་ཞིག་ལས་བྱུང་བ་ཡིན། ཞེས་གསུངས། མེ་ཏོག་ལྷ་མཛེས་ཀྱིས་མིག་ཟུང་བར་མེད་དུ་འཁོར་བའི་མ་ཎི་ལག་འཁོར་ལ་ཕྱོགས་ནས་ཁ་ཁུ་སིམ་མེར་གནས། མ་ཎི་ཆེ་སྐྱེད་ཀྱིས་གསུངས་པའི་བཀའ་མོལ་དེ་མེ་ཏོག་ལྷ་མཛེས་ཀྱི་སེམས་ནང་བྲག་ཆ་ལྟར་ཡུན་རིང་དུ་ཆུད།